དེ་འདྲའི་ཐའེ་ཝན་ལ་ཡང་ཁྱེད་རང་ཚོ་དད་པ་དང་དམ་ཚིག་གཙང་མའི་ད་ཆོས་གྲོགས་ཚོ་དང་དེ་མིན་གྱི་གྲོགས་པོ་དེ་འདྲའི་ཁྱེད་རང་ཚོ་གིས་རུག་རུག་བྱས་བྱས། ད་ངས་ཡང་ད་སྐྱེས་སྐར་ད་དུས་ཚིགས་དེ་ཁྱེད་རང་ཚོ་ཅིག་དེ་གའི་མཉམ་དུ་ལ་ཡང་འཛོམས་བྱས། ད་ཅིག་དངོས་གནས་ཅིག་དགའ་སྤྲོའི་ཅིག་ཚོར་བ་དེ་གང་གང་མི་གཞན་ལ་བསྟན་ཐུབ་པ་ཅིག་དང་། དཔེར་ན་དེ་ང་ལ་ཁྱེད་རང་ཚོ་གིས་བསྟན་ཐུབ་པ་ཅིག་གི་འདུག་ཟེར་བྱས་དེར་དེ་ཁྱེད་རང་ཚོ་ད་ཚོགས་པ་དེ་ཁྱེད་རང་ཚོ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་གྱི་ཡིན། རང་དབང་ལྡན་པའི་ཡུལ་གྲུ་ཁག་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་དགའ་སྟོན་དང་དོན་སྙིང་ལྡན་པའི་ཕན་བདེའི་ལས་དོན་མང་པོ་ཞིག་སྒྲུབ་བཞིན་ཡོད་པའི་ཁོངས་སུ། ཐའེ་ཝན་ལ་མཚོན་ན། ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་མྱུར་སྐྱོབ་སྣུམ་འཁོར་རེ་ཞལ་འདེབས་སུ་ཕུལ་བཞིན་ཡོད། དེ་ཡང་ཐའེ་ཝན་ལ་ཡོད་པའི་དགའ་ལྡན་ཤར་རྩེ་ཆོས་ཚོགས་ཀྱིས་འདས་པའི་ལོ་ངོ་10འི་རིང་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་སྤྱན་རས་གཟིགས་ཀྱི་ཞི་བདེའི་མཚན་ཚོགས་ཞུ་བ་ཞིག་བསྐོང་ཚོགས་གནང་སྟེ་དགའ་སྟོན་རྟེན་འབྲེལ་ཞུས་པ་དང་དུས་མཚུངས། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ཕྱག་རོགས་འོག་སྤྱི་ལོ་2015ལོ་ནས་བཟུང་མྱུར་སྐྱོབ་སྣུམ་འཁོར་ཞལ་འདེབས་སུ་ཕུལ་རྒྱུ་དབུ་འཛུགས་གནང་འདུག། སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་ཨ་ནི་ཐའེ་ཝན་གཞུང་གི་ད་མེ་གསོད་རུ་ཁག་གི་ལས་ཁུངས་ལ་འདུག་སེ་ཞལ་འདེབས་ཅིག་ཕུལ་ཡག་ཅིག་བྱས་པ་རེད། ཨ་ནི་ཛ་དྲག་གི་མྱུར་སྐྱོབ་ཀྱི་སྣུམ་འཁོར་དེའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཡོད་རེད། ཨ་ནི་དེའི་ཐོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་ཡོད་རེད། ཨ་ནི་དེ་ནས་དགའ་ལྡན་ཤར་རྩེ་ཆོས་ཚོགས་ཀྱི་ལས་རྟགས་བྱས། དེའི་ཐོག་ལ་རྒྱ་ཡིག་གི་ཡི་གེ་ཆེན་པོའི་ཐོག་ནས་ཏཱ་ལའི་བླ་མ་བྱས། ཨ་ནི་ཏཱ་ལའི་བླ་མ་དང་པོ་གཉིས་པ་གསུམ་པ་བྱས་བྱས། ཐའེ་ཝན་ལ་ཡོད་པའི་དགའ་ལྡན་ཤར་རྩེ་ཆོས་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་དགའ་སྟོན་གྱི་མཚན་ཚོགས་གོ་སྒྲིག་ཞུས་པ་དང་མཉམ་དུ་༸གོང་ས་མཆོག་གི་དགོངས་པ་བཞིན་གཞན་ཕན་གྱི་ལས་དོན་སྒྲུབ་རྒྱུའི་འཆར་གཞི་གསར་པ་ཞིག་བྱུང་འདུག། འདས་པའི་ལོ་བཞིའི་རིང་ལ་ཨ་ནི་༸གོང་ས་མཆོག་གི་འཁྲུངས་སྐར་གྱི་དགའ་སྟོན་དང་སྟབས་བསྟུན་བྱས་ནས་ང་ཚོའི་མི་མང་ཉམ་ཐག་ལ་རོགས་པ་བྱེད་ཡག་གི་ཆེད་དུ་མྱུར་སྐྱོབ་ཞུས་ན་མི་འདུག། ཉེན་སྐྱོབ་ཞུས་ན་མི་འདུག། འོ་དེ་འདྲའི་གི་མོ་ཊ་ཅིག་སྤྱི་ཚོགས་ཀྱི་ཉེན་སྐྱོབ་སྡེ་ཚན་ལ་ཡ་ཕུལ་བསྡད་ཀྱི་ཡོད་རེད། འདི་འདས་པའི་ལོ་གསུམ་ལ་ཡ་ཨ་ནི་ཐའེ་པེ་གྲོང་ཁྱེར་གྱི་ཉེན་སྐྱོབ་སྡེ་ཚན་ལ་ཕུལ་བ་རེད། དེ་གས་འདི་ཨ་ནི་མི་མང་ཉམ་ཐག་དེ་ཚོ་ལ་ཡ་སྲོག་སྐྱོབ་བྱེད་ཡ་དང་གང་ཅིའི་ཐོག་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་འདི་ཞེ་པོ་ཅིག་གི་དོན་དང་ལྡན་པ་ཡག་པོ་ཡོང་གི་འདུག་བསམ་དྲན་བསྡད་ཀྱི་འདུག། ༸གོང་ས་མཆོག་གི་མཚན་ཐོག་ནས་ཡོད་པའི་མྱུར་སྐྱོབ་སྣུམ་འཁོར་འདིས་དཀའ་ངལ་འཕྲད་པ་རྣམས་ལ་ས་གནས་སུ་ཕན་ཐོགས་ཆེན་པོ་ཡོང་གི་ཡོད་འདུག། དངོས་གནས་ད་ས་གནས་ས་ཐོག་ལ་ཕན་ཐོགས་ཡོད་པ་ཅིག། ང་ཚོ་ཡིན་ནའི་ད་དུས་རྒྱུན་ཐའེ་ཝན་གྱི་ད་ཕར་ཚུར་གཞུང་ལམ་ཁ་ཡར་མར་འགྲོ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ད་མཚན་ཐོག་ག་སོགས་རེད། སྐུ་པར་དང་འབྲེལ་བའི་ཨ་ནི་ཏཱ་ལའི་བླ་མ་དང་པོ་གཉིས་པ་གསུམ་པ་དེ་ཚོའི་དེ་སྣུམ་འཁོར་དེ་ཡང་ད་ཡང་སེ་ཕར་ཚུར་བེད་སྤྱོད་འགྲོ་གི་ཡོད་པ་དེ་ཡང་ང་ཚོས་ད་ཅིག་ཡང་ཡང་འདྲ་ཞིག་མཐོང་ཐུབ་པ་ཅིག་ཡོང་གི་འདུག། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་༸གོང་ས་ཏཱ་ལའི་བླ་མ་ཞེས་འཁོད་པའི་སྣུམ་འཁོར་བཞི་པ་འདི་ཐའེ་ཝན་གྱི་ནན་ཐའུ་རྫོང་ལ་ཞལ་འདེབས་སུ་ཕུལ་ཡོད་པ་དང་། ཐའེ་པེ་གྲོང་ཁྱེར་ནང་ལ་རྒྱུན་དུ་༸གོང་ས་མཆོག་གི་མཚན་བཀོད་པའི་མྱུར་སྐྱོབ་སྣུམ་འཁོར་འདིས་ཚེ་སྲོག་མྱུར་སྐྱོབ་ཀྱི་རླབས་ཆེན་ལས་དོན་ཐོག་ནུས་པ་ཐོན་བཞིན་ཡོད་འདུག། སྣུམ་འཁོར་དེ་ཚོ་དུས་རྒྱུན་དུ་ནས་གཞུང་ལམ་གྱི་སྒང་ནས་ཉེན་སྲུང་ལ་སོགས་རྒྱག་པར་འགྲོ་ཡ་དེ་ཚོ་ང་ཚོས་ཡང་ཡང་འདུག་སེ་མཐོང་གི་འདུག། དེའི་ཐོག་ནས་ཨ་ནི་ཅིག་ཐའེ་ཝན་ནང་ལོགས་ལ་ཡང་ཞར་དང་ཞོར་ལ་ང་རང་ཚོའི་བོད་པའི་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་མཚན་དང་སྐུ་པར་ཡོད་པ་ཅིག་ཁྱབ་བསྒྲགས་འགྲོ་གི་ཡོད་པ་མ་ཟད། ཨ་ནི་ཡང་དེ་ལ་ཞིག་དེ་དང་འདྲ་བའི་ཨ་ནི་ཡང་ཅིག་ད་བོད་པའི་ཆོས་ཚོགས་གཞན་དག་དེ་ཚོས་ཡང་བླ་མ་ཅིག་སོ་སོ་སོའི་མཚན་ཐོག་ནས་སྣུམ་འཁོར་དེ་འདྲ་ཞལ་འདེབས་རྒྱབ་མཁན་ཡོད་པ་ད་ཁ་སང་གཅིག་ཙམ་ཞིག་འདུག་སེ་བྱུང་སོང་། བོད་ནང་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདིར་དམ་དྲག་བྱེད་བཞིན་ཡོད་ན་ཡང་། རང་དབང་ལྡན་པའི་ཡུལ་གྲུའི་ནང་དད་ལྡན་པ་ཚོས་རྣམ་པ་འདྲ་མིན་ཐོག་ནས་དགའ་སྟོན་རྟེན་འབྲེལ་དང་། ༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་གསོལ་བ་སྨོན་ལམ་འདེབས་བཞིན་ཡོད་ལ། ༸གོང་ས་མཆོག་གི་མཚན་ཐོག་ནས་ཡོད་པའི་མྱུར་སྐྱོབ་སྣུམ་འཁོར་ཁྲོད་ནས་བྱམས་པ་དང་སྙིང་རྗེ། གཞན་ཕན་དང་ཞི་མཐུན་གྱི་དྲོ་སྐྱིད་འདི་ཐའེ་ཝན་གྱི་སྤྱི་ཚོགས་ནང་མངོན་བཞིན་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།